ཁང་པ་ལ་ཞོགས་པ་ལེན། ད་དེ་རིང་ང་པི་ལ་ནིང་དུ་ག་འོ་བྱེད་མེད་ཡོད། དེ་ཡང་དེ་ང་དགོང་ཟས་རེད། ཨ་ནི་ཧ་ཅང་ནི་ང་ཧང་པ་སོ། ཐང་མ་ཏིང་ཏིང་བྱུང་བ་དང་ང་ཧ་ཅང་འདུག་ཁ་སང་དུག་ལོག་ཉོས་པ་ཨེག་ཆེན་ཇི་བྱེད་ག་སླེབས་ཡིན། སྒོར་མོ་ག་ཚོད་རེད། 50། སྒོར་མོ་50་རེད། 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 སྒོར་མོ། སྒོར་མོ། 50། 50། རེད། རེད། སྒོར་མོ་50་རེད། འདི་ཊོབ་འདི་ང་ཊྲའི་བྱས་པ་ང་ཡོད་ནའོ་ལོ་མཐོང་སོང་ད་ར། ང་ཉོ་དགོས་བསམ་སོང་ཡིན་ནའི་འདི་ཁ་འདི་ཅིག་ཆེན་པོ་རེད་འདུག་ཡ། བང་གོ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ད་ག་ཊྲའི་བྱེད་བཞིན་པ་ང་ཡོད་ཊྲའི་བྱེད་འགྲོ་ས་འོ་དེ་རེད། བི་ཌིའོ་རྒྱག་བཞིན་ཏེ་སྙིང་རྗེ་དྲགས་འདུག་ད་ད། སྐྱུག་ས་དྲགས་ཊོབ། རྒྱ་གར་འདི་ཀའུ་ཞིག་འདུག་དེ་ཀའུ། ཁོས་ཧ་གོ་གི་འདུག་བོད་པ་ལ་ན་གཞན་པ་དེ་ཧ་གོ་མི་འདུག་བོད་རྒྱ་ཡིན་དེ་ཡ། ཨ་ནི་ང་རང་ད་ལྟ་དེ་ག་བ་ལ་ཡོད་རེད་མི་ཚང་མ་ཧ་གོ་རེད། རྒྱབ་ལོགས་དེ་བོད་ལིང་ཀའུ་དེ་མཐོང་ནས་དེ་པ་ལ་དེ་ལི་མུ་པ་ནི་ཚུ་དེ་ཤི། कितना है इसका? 40 རེད། 40 རེད། बोलो ना, try करो। मजा मिले, इससे क्या फायदा? एक बार आप लोग का भाषा भी बोल दो ना। Famous nimbu pani in a big vlog. པ་ལ་འདི་མི་འཛུལ་ཆོག་ཏུ་ཡང་ཚོ་མེ་ཊོ་སྐད་རྒྱག་རྒྱག་ལེན་པ། མི་འཛུལ་ཆོག་ཏུ་ང་ཚང་མ་འདི་རི་ཀོཌ་བྱས་ར་མ་སོ། འོ་འདི་རེད། ཨ་ནི་དེ་རིང་རྒྱ་གར་འདི་ཚོ་བོད་སྐད་རྒྱག་ར་བོད་པྲོ་ནའུན་སི་ཨེ་ཤན་ཆོག་སོ། ང་ཚོ་སྐད་རྒྱག་རྒྱག་ལེན་མེ་ཊོ་ལ་ད་ག་སེ་ངའི་རི་ཨེག་ཤན་བལྟ་ཅིག་ཚང་མ་ཨ་འདྲ་ང་བི་ཌིའོ་ཡག་པོ་རྒྱག་ར་མ་སོ་ཆོག་ང་ནང་སླེབས་ཚར་ཡིན། ང་ཁ་སང་ནའི་ཀ་ནས་སི་ཀིན་ཀེར་བྱེད་དུ་ཡོད། སི་ཀིན་ཀེར་རུ་ཊིན་བྱེད་དུ་ང་ཅ་ལག་ཁ་ཤས་ཤིག་མངགས་པ། ང་ད་ལྟ་ཕྱི་ལོགས་ནས་སླེབས་ཡིན་ཙང་ཁྱེད་ཚོ་ད་ཅིག་མཐོང་སོང་། ང་ཕྱི་ལོགས་ལ་འགྲོ་དང་ཁ་ཤས་ལ་ན་ང་ད་ལྟ་འདི་ལྟ་ཡིན། སྒོར་མོ་100་ལ་ཡོད། འདི་ལྟ་ཡིན། ཤུ་གར་བི་པི། ཨ་ནི་ག་རེ་ལྟ་ཡིན། ཤུ་གར་བི་པི། ང་ཨེ་འགྲོ་ཤི་ལྟ་ཡི་འདུག་སྒོར་མོ་100་ལ་ཡོད། ང་ཤུ་གར་ལྟ་མི་འདུག་ཤུ་གར་ནོར་མལ་རེད་ཤག་ལ་ཟེར་ར། ཝེཊ་གེན་ཆགས་ཡོད་ན་ཝེཊ་བཅག་དགོས་འདུག་ཨ་ནི་ང་ཆུ་མང་སུ་བཏུང་དགོས་འདུག་མེག་སི་མམ་ང་ཡ་51་འགྲོ་ཤི་རེད། མེག་སི་མམ་51་ལི་ཊར་ཡིན་ན་གང་ཤི་38.6་ལི་ཊར་མ་གཏོགས་མི་འདུག་ལ་ཟེར། ངའི་གཟུགས་པོ་ལ་ད་གང་ག་རེ་མི་ང་འགོ་ཚུགས་མ་སོང་དེ། པྲོ་ཊིན་ཨ་ནི་པྲོ་ཊིན་དེ་ཉུང་དྲགས་ཤག་ལ་ཟེར། Skin, muscles, fats. ཤུ་གར་ད་ང་རང་ཡོད་རེད་བསམ་གྱི་མི་འདུག་ཡ། དེ་ཏུང་ཞིག་ཉོས་པ་རང་རང་ལ་དགའ་མ་ཟེར་ཡ་ཤི། ང་དགའ་མ། ཨ་ནི་ཡ་སི་ཀིན། སྒོར་མོ་1000་འགྲོ་ཤི་དེ་ཡིན་བསམ། དེ་ཞིག་ཨོཕ་འགྲོ་ཤི་ལ་རག་སོ་ཡ། ཌིས་ཀའུན་ཊི་རག་སོ། དེ། ཨ་ནི་མི་ནི་མ་ལིསི་ཊི་ག་ཅིག་ཀླིན་ཛར་ཞིག་ང་ཡི་ག་ལ་ང་སི་ཀིན་ད་དགུན་ཁ་ལ་འདུག་ར། སི་ཀིན་དཔེ་ཌྲའི་ཆགས་ཀྱི་འདུག་ར། འོ་དེ་ག་ལ་ན་ད་ང་ཚོ་རོ་ཡིན་ན་ཕེ་ཤལ་བྱེད་དགོས་ར་ལ། འོ་དེ་ཧ་གོ་ད་ད་སོ་སོ་སི་ཀིན་ལ་ག་རེ་དགོས་རེད་ལ་ནི་ཡང་། ཧའི་ལུ་རོ་ནིག་ཨེ་སིཌ་ལབ་དེ་ང་ཚོ་སི་ཀིན་ཆེད་དུ་དཔེ་ཨིམ་པོར་ཊེན་ཊི་འདྲ་བོ་ཅིག་རེད། འོ་དེ་ང་ཡི་འདི་ང་ཡི་ཀླིན་ཛར་ཞིག་ང་ཡི་ར། ཨོ་ཙམ་ཡག་པོ་ཡོད་མེད་ད་ང་first time try བྱེད་ཀྱི་ཡོད། སྒོར་མོ་300་རོ་ཞིག་རེད་ཤག་ང་ལ་དེ་ཞིག་སྒོར་མོ་10་རོ་ཞིག་ཌི་སི་ཀའུན་ཊི་རོ་ཞིག་རེད། ཨ་ནི་ང་དེ་ཊོ་ནར་ཅེ་ང་ཡུ་སི་བྱེད་ཀྱི་མེད། སྔོན་མ་ཡིན་ན་ང་རོ་སི་ཝ་ཊར་ཡུ་སི་བྱེད་ཀྱི་ཡོད་རེད། དེང་སང་ང་སི་ཀིན་ཀེར་ཅེ་བྱེད་ཀྱི་མེད། འོ་དེ་དང་སི་ཀིན་ཀེར་སྒོ་ནས་རུ་ཊིན་འདི་བྱས། སྣུམ་བྱུག་བསམ་ས་སྒོ་དེ་ཆོག་ཏུ་ཞིག་དེ་ཞིག་འོ་དེ་སི་ཀིན་ཀེར་རུ་ཊིན་འདི་སྒོ་ནས་བྱས་ཡིན་པ་དང་། ཨ་ནི་མེག་ཨབ་ཕིག་སར་ཅིག་ང་ཡིན་པ། མེག་ཨབ་ནང་ལ་ཡོད་གར་པོ་རོ་ད་བྱུག་མེད་ན་དེ་ཞིག་བྱུག་ཡོད་ར། འདི་གོང་དེ་ཆེན་པོ་འདུག་བསམ་སོང་ད། གོང་ཆེན་པོ་མ་རེད། འདི་གོང་ཆེན་པོ་རེད་བསམ་སོང་། འདི་སྒོར་མོ་350་རེད་ཤག་འདི་སྒོར་མོ་300་རེད་ཤག་འདི་སྒོར་མོ་190་རེད་ཤག་ཨ་ནི་འོ་འདི་དེ་གོང་ཆེན་པོ་རེད་ཤག་འོ་འདི་སྒོར་མོ་450་རེད་ཤག་ད་ཆུང་ཆུང་ཞིག་མ་འདུག་ང་ཆེ་ཏོག་ཏོ་མཐོང་སོང་ད། ཨ་ཕའི་ཆུང་ཆུང་ཞིག་མ་འདུག་མི་འདུག་དེ། 450་རེད་ཤག་ང་ཨོཕ་ལ་རག་ས་ར། ང་ཆོབ་ཚོལ་བྱུག་ཡ་གང་ཙ་ལ། ངས་འདི་ངོ་ཡུ་ཊུབ་ལ་ལ་ས། ང་ངོ་མ་ཨ་ཅག་ཅིག་གི་ཕྱི་རྒྱལ་བརྙན་པར་རུ་སྤྲད་སི་ཡོད། ཆོབ་ཚོལ་བྱུག་ཡ་རུ་དང་ལིབ་ལའི་ནར་རུ་རེད། ཚང་མ་ལ་ཞིག་གང་ཞིག་གང་འགྲོ་ཡོད་ན། གཅིག་ནི་ཁ་ཆོ་ལ་ཞིག་དེ་ངོ་སྟོན་ས་ང་དེ་བ་དེ་དེ་མ་ང་རང་ང་འགྲོ་ཤ་སང་སི་ཀིན་འདི་ཆོབ་ཚོལ་ཡོད་ཌྲའི་ཅིག་རུ་ཀ་ལར་འགྲོ་མི་འདུག་དེ་ལ་དམིགས་བསལ་རུ། ཡ་དེ་ངས་ཀ་ལར་འགྲོ་དེ་ཞིག་ཡོད་ན་བསམ་ས་ར་ཊེན་ཊི་འགྲོ་སྙིང་ཆེན་མོ་འགྲོ་ད། ད་ང་དང་པོ་འདི་བྱེད་འོ་ར་ཀླིན་ཛར་འདི་ཅིག་གོ་དང་པོ་འདི་བྱུག་ཝའོ། སྨྱོན་པ་རེད་ཤག་དེ། པེ་ཀིང་ད་སྨྱོན་པ་རེད་ཤག There is no beauty without truth and there is no truth without transparency རེད་ཤག་དེ་གམ་ཞིག་འདུག་ཨེམ་ཨེལ་ག་ཚོད་རེད་ཤག་ལབ་ན་120ml། དེ་ཅིག་ཊྲའི་བྱུག་ཨི་གམ་ཞིག་ནས། གདོང་པ་སྐམ་པོ་ལ་བྱུག་ལེ་ཤི། མ་མ་ཝེཊ་ལེ་ཤི། ཨོ་ཡ་རློན་པ་ལ་བྱུག་ལེ་ཤི། ང་ཉི་མ་རྟག་པར་མི་གཞན་པ་ལ་ཕེ་ཤལ་བྱུག་ཡོད་ར། ང་རང་ཅེ་བྱེད་མི་ཡ། ཕོམ་དེ་ཞིག་ཐོན་གྱི་རེད་ལ་ཞིག་ཐོན་གྱི་འདུག་སྟེ། ཚར་སོང་། གདོང་པ་བཀྲུས་ཚར་ཡིན། གདོང་པ་གཅིག་དམར་པོ་འགྲོ་ཞིག་དམར་པོ་ཐང་ཅིག་ཆགས་ཏེ་དམར་པོ་འགྲོ། ད་ཊོ་ནར་བྱུག་ར། ཡག་པོ་ཡིན་མིན་ཧ་མ་སོང་། ང་ཐེངས་མ་དང་པོ་ཊྲའི་བྱས། Shake well before use has slight sediment occurs due to the natural ingredients. ནེ་ཅུ་རལ་རེད་ར་ཞིག་དེ་ཚང་མ་ཡོད། ཁ་རྒྱ་ཞིག་དེ་ཁ་ཆེ་བ། ཨན་བོག་སིང་། འདི་ག་རེ་ཡག་པོ་འདུག་སི་པ་རེ་རེད་ཤག་ཤེག་བྱས་ན། ཡག་པོ་ཡིན་ན་ཁྱེད་ཚོ་ལ་རི་བིའུ་སྤྲད་པ་གལ་ཆེ་མ། རོ་སི་དྲི་མ་ཡོད། རོ་སི་ཝ་ཊར། རོ་སི་རེད་དོ། ཨ་ནི་རོ་སི་ཊོན། Rose Botanic Facial Skin Toner, alcohol free ལས་ཤག 1 minute to tone skin ལས་ཤག་དེ་རེད། དང་པོ་ངས་ཀླིན་ཛར་བྱས་སོང་བ། མི་ནི་མ་ལིསི་ཊི་སི་ཀིན་ཀླིན་ཛར། འདི་ད་ང་ཚོ་མེག་ཨབ་བྱེད་དུས་ག་ལ་ལ་ཡོད་ཤེས། དེ་ནེག་སི་ལ་ང་མོ་སི་ཅུ་རའི་ཛར་ག་རེ་བྱེད་ཡོད་ལབ་ཡིན་ཟེར་ད། ངས་ཁ་སང་ཌོཊ་ཨེན་ཀི་ནས་ཡོད་སན་སི་ཀྲིན་གཅིག་ང་ཡིན་ར། ཞུ་ངས་ཆེན་པོ་འགྲོ་ལིག་རེ་སུམ་ཁ་ན་སྒོར་མོ་500་མ་ཟིན་ཙམ་འགྲོ་རེད་ཤི་ཡོད། 450་འགྲོ་རེད་ཤི། ད་ཆུང་ཆུང་ཞིག་མ་གཏོགས་མི་འདུག་ཨེམ་ཨེལ་ག་ཚོད་རེད་ཤི་ལབ་པ་ཡིན། ཨ་ནི་50་gram རེད་50་gram། དེ་ལ་མང་ང་འདུག་ད་འདུག་དེ་ད་སྒོར་མོ་300་རེད། དེ་ད་སྒོར་མོ་450། དེ་ལས་ཉུང་བ་འདུག་ང་འདི་ང་དེ་གི་ང་ལ་ཨི་ཅིང་འགྲོ་ད་side effect འགྲོ་ད་ག་མི་འདུག་ར་ནས་འདི་འགྲོ་རེད་ད་ད་ཧང་མ་བེད་སྤྱོད་བཏང་ཡ་start བྱེད་ཚར་འགྲོ་ཡིན། ཨ་ནི་ངས་foundation ག་རེ་ང་ཡིན་ལབ་པ། Foundation ངས་འདི་ང་ཨམ་པ། Foundation འདི་གོང་ཆེན་པོ་འདུག་སྒོར་མོ་1000་ག་ཚོད་རེད་ཤག་ནམ་རྒྱུན་ན་ང་Nykaa ཞིག་ཡོད་ད་Nykaa ཞིག་སྒོར་མོ་600་འདུག་ཤག་ང་skin tone ལ་ཏག་ཏག་འདུག་ཡག་པོ་འདུག་ར། འདི་སྒོར་མོ་1000་ག་ཚོད་རེད་ཤག་འདི་ག་རེ་ཡག་པོ་འདུག་ལབ་ན་ཡ་རྔུལ་ནག་ཅི་ཐོན་གྱི་མི་འདུག་ང་ཚོ་ཕྱི་ལོགས་ལ་makeup བྱེད་འགྲོ་གི་ར། འདི་རྔུལ་ནག་ཐོན་གྱི་མི་འདུག་འདི་foundation འདི་དཔེ་ཡག་པོ་འདུག་རྔུལ་ནག་ཐོན་གྱི་མི་འདུག་ར། ནི་ང་skin tone འདི་light ཚ་དྲགས་ཤག light ཚ་དྲགས་ཤག་ར། ཨ་ནི་འདི་དེ་ཞིག་matte look ལ་འདུག་matte། ང་སྔོན་མ་Fit Me ཇུས་ཞིག་ཡོད་ར་oily base བྱས་ཡག་པོ་འདུག་ཞག་རྩི་འདྲ་བོ་བྱས་natural འདྲ་བོ་འདུག་འདི་ག་ལ་ན་skin འདི་དེ་ཞིག་tone light ཚ་དྲགས་ཤག་ང་ལ་གཅིག་ཡོད། ཨ་ནི་འདི་ག་རེ་ཡག་པོ་འདུག་ན་རྔུལ་ནག་ངས་ཐོན་གྱི་མི་འདུག་ཡོད་འདི་ཞིག་ནི། འོ་འདི་ཡག་པོ་འདུག་ཁྱེད་ཚོ་ཉོས་ཡིན་ན་ཧ་མ་སི་ད་ང་དགའ་མ་སི་ལ་ན་ད་okay རོ་རེད་ཤག་ང་ཧ་ཅང་དགའ་མ་སི་ན་skin tone གཅིག་light ཚ་དྲགས་ཤག་འོ་འདི་དགའ་མ་སི་ཡ། སྔོན་མ་ང་Cetaphil ག་ཞིག་cleanser ཡུས་ཞིག་ཡོད་ཡག་པོ་འདུག་ང་དེ་དུས་skin དཔེ་dry ཆགས་last winter ལ། Last winter ལ་ང་skin དཔེ་dry ཆགས་ལ་Cetaphil ག་ཡུས་ཞིག་ཡག་པོ་འདུག་མཐོང་། Skin toner སྐམ་འདུག་ཧ་མ་སི་ད་ང་ད་མགོ་ཚོས་འདུག་ཁ་ལག་མང་པོ་མ་ཟ་ན་ཡང་ཀི་ལོ་འཕར་གྱི་འདུག་ར། མི་ར་ཁ་ལག་ད་ཟ་འོ་ཡང་ར། ཁ་ལག་དམར་པོ་འདུག་ཤག་སྔོན་མ་ང་ཤིང་ཏོག་ག་ཚོད་pineapple ཡོད་འགྲོ་འདུག་ད་རེས་ང་ཅང་འགྲོ་ཡིན་པ། ང་ཚེ་ཕྱི་ལ་གཏོགས། ཁ་སང་ང་ཧུ་ཌི་དང་གོས་ཐུང་ཞིག་ང་ཡི་ར། གོས་ཐུང་འདི་ང་ཁ་སང་མ་ཐང་ཅིག་ཨོན་ལའིན་ང་ས་ཡི་སའི་ཞིག་ཆེར་རེ་ཞིག་ར། ཨ་ནི་ང་རང་ཅག་རི་ཊརན་བྱེད་ཡིན་པ། སི་ཊོར་ཁོ་རང་འགྲོ་ཁ་སང་ཉོས་ཡི་ར། ང་ཕི་ཊིང་རུམ་ལ་ཅན་ལྟ་ར་མ་ཚར་ཕི་ཊིང་འདུག་མི་འདུག་ང་དེ་རིང་ཚོད་ར་ཞིམ་པ་ཞིག་ནི། ང་དེ་ཤ་རྒྱགས་པ་ཡོད་ར། ལེན་པོ་མཐོང་གི་ཡོད་མེད་ང་ཧ་གོ་མ་སོང་ད། ཁ་ཅོག་འདི་རྟག་པར་ཚོད་ར་ནག་པོ་དང་དཀར་པོ་ལེན་བསྡད་ན་ཡང་པེ་ཤ་འཕྲོ་བརླག་འགྲོ་སོང་། ཨན་ཧུ་ཌི་འདི་ལེན་ཡོད་པ། ང་ལ་ཧིན་དི་ཧུ་ཌི་གཅིག་ད་ཡོད་ཡོད། འདི་དུས་ང་ཀ་ལ་སྙིང་རྗེ་མོ་རུ་མཐོང་སོང་། ང་ནམ་རྒྱུན་ཧ་མ་སོང་དེང་སང་། སྡུག་ཅག་ལ་བར་ཡག་པོ་ཧ་མ་སོང་། གོང་ཚད་རྟག་པར་རུ་དོ་ལོ་རྐང་གཅིག་གཉིས་རུ་ཉོ་ཤོར་གྱི་འདུག་འོ་དེ་ང་ད་ལྟ་དེ་ལ་ང་ཉོས་མེད། དེའི་ཨེག་སེན་ཆུ་ཚོད་ཕྱིན་པ། ཨ་ན་ང་ཏི་ཤེ་ལ། ཏི་ཤེ་འོ། ཁ་ཅིག་ན་ན། ཡང་ཏི་ཤུ། འོ་ནི་ཤེ་ན་ང་ནང་ལ་འདི་བྱོས་ཡ་མ་རེད་ཡོང་། ནང་ལ་ང་འདི་བོར་ལ་ཞུ་ཡ། བོར་ལ་ས་ནི་བོར་ལིང་། ཅག་ཅག་འདུག་འདི་པར་རེ་ཚའོ་ཚོ་ཆ་རེ་ཤི། ང་ཁ་ཆེ་ན་རོ་ཏིས་བསྟན་པ་ཨ་དེ་རོ་ཏིས་ཁ་ཚུགས་ད་ཉི་མ་གསུམ་ཞིག་འགྲོ་ཟེར། ཨ་ལ་དུས་ཚོད་ཡག་པོ་ཁྱིམ་མི་འདུག་གས། ང་པྲིན་སི་ན་རོ་ལ་ད་ཡོད་གོ་ཡོད་ར་ནི་གོ་ཏམ། གོ་ཏམ་གསར་དུ་ཁོ་གཉིས་ཐིག་ཐིག་མ་ར་ད། ཡིན་ན་ང་གོ་ཏམ་གོ་ཡོད། ང་རི་ཡ་ད་གོ་ཅེ་མེད། ང་མོ་ཡོད་སྤྱང་པོ་མཐོང་གོ་མོ་ཡོད། སྤྱང་པོ་ལ་ནི་ཡག་སོང་སྤྱང་པོ་མ་ར་ད་མ་རབས་ཚོ་གྲུང་པོ་ཀྲུ་ཕེ་ཞིག་ཡ། རྫུན་མ་ལས་ག་རེ་ཨ་གོ་རི་ཡ་ལ་གང་ངེས་མང་པོ་ཡོད་སྲིད་ར་གོ་ད། ད་ཅི་ངས་ཧུ་ཌི་འདི་འདི་བྱས་པ། ཧུ་ཌི་འདི་དང་གོས་ཐུང་ཞིག་དེ་ད། ལིབ་གློ་སི་ཡག་པོ་འདུག་དེ། དེ་དང་པོ་ད་ལྟ་སི་ཀིན་ཀེར་འགྲོ་ཤེས་པ་རེད། དང་པོ་ཚ་བོ་འགྲོ་ཆེད་དེ། སྐ། ཡག་པོ་དེ་ཡིན་ནམ་འདུག་